ཐོག་མར་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། So next, 首先要跟大家说一声午安。 Einen herzlichen guten Nachmittag. ད་ད་ནང་གོང་དུ་དེ་ནས་ད་མགོན་པོ་མི་འཁྲུགས་པ་དང་འབྲེལ་བའི་ད་མགོན་པོ་མི་འཁྲུགས་པའི་བྱུང་རིམ་ཟེར་བ་རེད། ད་དེ་དང་འབྲེལ་བའི་ཐོག་ནས་ངོ་སྤྲོད་མདོར་བསྡུས་ཞུས་ཟིན་པ་རེད། ད་དེ་རིང་ཕྱི་དྲོའི་ཆ་ལ་ཡང་མི་འཁྲུགས་པའི་གི་ད་ཅིག་གི་ཉམས་ལེན་དང་ད་ང་རང་སྒེར་ལ་འབྲེལ་བ་ག་རེ་བྱས་ཡོད་པ་དེའི་ཐོག་ལ་ཡང་ད་མདོར་བསྡུས་ག་རེ་ངོ་སྤྲོད་ཞིག་ཞུ་ཡ་ལ་དེའི་སྐབས་སུ་བབ་པ་རེད་ཤག། 那么在早上的时候，跟大家简单介绍了一下不动佛的源流，还有它的一些历史。那下午这一堂课，我希望跟大家分享的是，不动佛，我自己是如何来修持这样一个不动佛法门的，还有我跟这个法门的因缘是什么。 ད་དེ་ལ་ཡང་ད་འདས་པའི་ལོ་ཁ་ཤས་ད་འདས་པའི་ལོ་ཁ་ཤས་ག་ཚོད་བྱས་ན་ད་ཡག་པོ་བྱས་ན་ག་དུས་ནས་གྲངས་ཀ་རྒྱག་ཡ་དཀའ་ལས་ཁག་པོ་ཞིག་འདུག་གང་ལྟར། འདས་པའི་ལོ་ད་བཅུ་ཕྲག་གཅིག་ཕ་ཚོའི་རིང་ལ་ཡ་དེ་ནས་རྡོ་རྗེ་གདན་ལ་ཡ་མ་གཞི་དེ་ཁྱེད་རང་ཚོ་ཤེས་ཀྱི་རེད། རྡོ་རྗེ་གདན་ལ་ལོ་ལྟར་ཨ་ནི་བཀའ་བརྒྱུད་སྨོན་ལམ་ཟེར་ཅིག་དེ་འདྲ་བྱས་ཆོས་ཕྱོགས་ཀྱི་མཛད་སྒོ་རུ་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་ཙང་ད་འདས་པའི་ལོ་10་རིང་ལ་ཡ་ཕ་ཆེ་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ་དེ་ནས་མི་འཁྲུགས་པའི་ཆོ་ག་ཉམས་ལེན་བྱེད་ཡ་རུ་ཅིག་དེ་འདྲ་ཅིག་འགོ་བཙུགས་ནས་ད་ལྟ་བར་དུ་ད་ག་རེ་མི་འཁྲུགས་པའི་ཆོ་ག་དེ་ཉམས་ལེན་བྱས་ཏེ་རྒྱུན་མ་ཆད་པ་བྱས་དེ་འདྲ་བྱས་པ་རེད། 在过去将近10年间吧，那相信大家也都知道，每年在印度的菩提伽耶会举办这个噶举大祈愿法会。那么在这个法会的期间，我们都会修持不动佛的仪轨，至今呢都没有间断过。 འདི་ལ་ཡ་དེ་ནས་སྐབས་དེ་དུས་དེ་ནས་མི་འཁྲུགས་པའི་ཆོ་ག་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་གཅིག་དེ། དེ་ནས་གཙོ་བོ་ད་སེམས་ཅན་ཚེ་ལས་འདས་པ་རྣམས་ཀྱི་དོན་དུ། དེ་ནས་ང་ཚོས་ཆོ་ག་དམིགས་བསལ་དེ་ཚོའི་ཆེད་དུ་དམིགས་ནས་ད་དགེ་རྩ་རུ་བསགས་དགོས་ཡོད། ཅིག་དགེ་བའི་རྩ་བ་རུ་བསགས་བྱེད་དགོས་ཡོད་དུས་ཙང་ནས་ད་གཙོ་བོ་དེ་ཚོའི་ཆེད་དུ་དམིགས་ནས་དེ་ནས་མི་འཁྲུགས་པའི་གི་ཆོ་ག་དེ་འདྲ་འདོན་དགོས་ཡོད་རེད། སྨོན་ལམ་སྐབས་ལ་སེམས་ཅན་ཚེ་ལས་འདས་པ་རྣམས་ཀྱི་དོན་དུ། རེད། 那么当时为什么要修不动佛的法门，或者说这个仪轨？最主要的一个原因，其中一个原因是为了要超荐亡者，而修持。 དེ་ཡིན་དུས་ཙང་ཐོག་མར་འདི་བཀའ་བརྒྱུད་སྨོན་ལམ་ལ་ཡང་དེ་ནི་མི་འཁྲུགས་པའི་ཆོ་ག་ཉམས་ལེན་བྱེད་ཡག་ཆེད་དུ་ང་ཚོས་ད་དེ་ཚོའི་རི་སར་ཆི་རུ་བྱས་བྱས། ཅིག་ཉམས་ལེན་བྱེད་ཡག་ཐོག་ལ་ཉམས་ཞིབ་རུ་བྱས་བྱས། ད་ནང་བཞིན་གྱི་མི་འཁྲུགས་པ་དང་འབྲེལ་བའི་གི་མདོ། སུ་ཏྲ་དེ་འདྲ་མང་པོ་ཅིག་ལྟ་གོ་སྐབས་བྱུང་བ་རེད། དེ་ནས་ཡང་སུ་ཏྲ་ཁ་ཤས་བོད་ཡིག་ནང་ནས་མེད་པ་བྱས། གནའ་སྔ་མོ་ནས་རྒྱ་ནག་སྐད་ཐོག་ལ་ཡོད་བསྡད་པ། ད་འདི་འདྲའི་བོད་ཡིག་ཐོག་ལ་ཡང་ཚུར་ བསྒྱུར། ཅིག་བསྒྱུར་ཡག་གི་འབད་རྩོལ་རུ་བྱེད་བྱས། དེ་འདྲས་བྱས་ཡིན་དུས་ཙང་དེ་འདྲས་ཀྱི་ད་ཅིག་བརྒྱུད་རིམ་ཟེར་མ་རེད། དེ་འདྲས་ཀྱི་མང་པོ་ཅིག་བྱས་པ་ཡིན་དུས་ཙང་དེའི་ནང་ལོགས་ལ་ཡ་ཨ་ནི་ག་ལེ་ག་ལེ་ཅིག་མགོན་པོ་མི་འཁྲུགས་པའི་སྐོར་ལ་ཡ་ཅིག་སོ་སོ་ཡིན་ན་ཅིག་ཅུང་ཟད་ཅིག་ད་རྒྱུས་ཡོད་པ་འདྲ་པོ་ཅིག་དང་། ད་ནང་བཞིན་གྱི་ཚོར་སྣང་ཆེ་རུ་འགྲོ་ཡ་འདྲ་པོ་ཅིག་བྱུང་སོང་། 当时就是为了在祈愿法会的时候能够修持这样的不动佛仪轨，所以我们也做了许多的研究，就是针对这个法门上面做了许多的研究，那么也阅读了非常多不动佛相关的这些佛经，其中发现一些佛经呢，它是在中文里面有的，在藏文里面没有。那么，所以我们也尽力的，也做了一些努力，尝试把中文的不动佛的一些经典翻译成为了藏文。所以可以说，就是在这一系列的这样子的研究，对于这个法门的研究，还有翻译整理之下，那么逐渐的，我们对这个法门不动佛的仪轨的修持也越来越加的熟悉，大家在修持上呢，也越来越有，对它有一种感受。 ད་དེ་ལ་ཡང་ཅིག་ཚོར་སྣང་ཆེ་ཤོས་དེ་ག་རེ་ཟེར་ན། ད་ད་སྔ་གོང་དུ་ཞུས་པ་ནང་བཞིན་གྱི་ད་མགོན་པོ་མི་འཁྲུགས་པ་མི་འཁྲུགས་པ་དེ་ཐོག་མར། ད་སངས་རྒྱས་མི་འཁྲུགས་པ་དང་ཐོག་མར་ད་དགེ་སློང་མི་འཁྲུགས་པ་རུ་འདི་གྱུར་པའི་གནས་སྐབས་ལ། དེ་ནས་ཅིག་འདི་ནས་བཟུང་སྟེ་ཨ་ནི་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་སེམས་ཅན་སུ་ལ་ཡང་ད་ཅིག་ཁོང་ཁྲོ་བའི་བསམ་པ་དང་ཞེ་སྡང་གི་བསམ་པ་སྐྱེ་གི་མིན་ཟེར་བ་རེད། ད་དེའི་གི་སྨོན་ལམ་ཆེན་པོ་ཅིག་བཏབ་གནང་བ་རེད། ད་དེའི་གི་ང་རང་ལ་ཡང་དེ་སེམས་ལ་བག་ཆགས་དང་ཅིག་གི་ད་བྱིན་རླབས་འདྲ་པོ་ཅིག་ཅུང་ཟད་ཅིག་བྱུང་བ་འདྲ་པོ་ཅིག་དེ་འདྲའི་ཚོར་སྣང་ཡོང་གི་འདུག། 在这样的一个对于这个法门的一种研究跟修习的这样的一个过程当中，让我自己感受最深的，其实就是当我阅读到佛经中那一段记载着这个比丘，他在这个大目佛、大目如来跟前，他发起了这样的一个大愿，说，在未成佛之前，我对任何一个众生都不生起嗔恨之心，也因此他得到了一个名号叫无嗔比丘。那么，这是我感受最深的一段话。那我想透过这段话，我自己也多少得到了，感觉得到了一些加持。 འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ཡ་དེ་དུས་ཚོད་དེ་ཧ་ཅང་གི་རིང་པོ་ཆགས་བསྡད་ཡོད་རེད། 所谓的直到成佛之前，或者说未证菩提果位之前，其实这段时间真的是非常漫长的。 According to Buddhist teachings, Buddhist, ད་ནང་པ་སངས་རྒྱས་པའི་བཤད་ཚུལ་དེ་བྱས་པ་ཡིན་ན། བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་དེ་ཚོས་ཨ་ནི་ཅིག་སངས་རྒྱས་གོ་འཕང་ཐོབ་ཡག་ལ་ཡ་བསྐལ་པ་གྲངས་མེད་གསུམ་ཟེར་འདྲེན་དགོས་པ་རེད། 因为按照佛教的理论里面提到说，上根器的菩萨要成就佛果，也需要三大阿僧祇劫的时间。 དེ་གྲངས་མེད་ཟེར་ཡ་དེ་གྲངས་ཀ་མེད་པའི་གྲངས་མེད་ཟེར་ཡ་དེ་གྲངས་ཀ་ཅིག་རེད། གྲངས་མེད་ཟེར་མཁན་ཁོ་རང་གི་གྲངས་ཀ་ཅིག་དེ་སྤྱིར་བཏང་གི་གྲངས་ཀ་དེ་ལ་ཡང་ད་གཅིག་ནས་10་དང་ད་དེ་ནས་བྱེད་དུས། ད་10་པ་དེ་གྲངས་ཀ་10་པ་དེ་བི་ལིན་ཟེར་ཆགས་རེད་པ། བོད་པའི་གྲངས་ཀ་གཅིག་ནས་ཡར་བརྩི་ཡོང་དུས་གྲངས་ཀ་10་པ་དེ་བི་ལིན་ཟེར་ཆགས་རེད་པ། ད་ད་གང་ཞིག maybe 1000 million. ད་དེ་ལབ་བཞག་ན་དགའ་རོ། ད་དེ་ནས། ད་དེ་ནས་ཡར་བརྩི་ཡོང་དུས་ཙང་ནས་གྲངས་ཀ་60་བར་དུ་བརྩི་ཡ་ཡོད་རེད། གྲངས་ཀ་60་བར་དུ། གྲངས་ཀ་60་བ་འདིའི་མིང་ལ་ཡང་གྲངས་མེད་ཟེར། བྱས་ཙང་དེ་འདྲ་ཡིན་དུས་ཙང་ད་བསྐལ་པ་གྲངས་མེད་ཟེར་ཡ་འདི་གྲངས་མེད་འདི་ད་གྲངས་གནས་60་འདི་གྲངས་མེད་འདི་ཕལ་ཆེར་ངོས་འཛིན་དགོས་ཡོད་ས་རེད། 因为按照这个这里提到了所谓的阿僧祇劫哦，阿僧祇的这样的一个数字，它中文也叫做无数，无数。那其实所谓的无数，就是你几乎无法计算的无数，跟阿僧祇，它其实它也是一个数字。那这个数量呢，是指说，将近有，等于说数目的第60个位，如果后面有零的话，有10个零的话，它乘以60个，等于说有后面有60个零这么大的一个数字，所以被称为叫做阿僧祇，是这个意思。 ད་དེ་ནས་ཡིན་དུས། གྲངས་མེད་ཟེར་ཡ་དེ་ཧ་ཅང་ད། ཇི་ལྟར་དེ་དབང་པོ་རྣོན་པོ་དེ་ཚོ་རེད། ཅིག་བྱང་ཆུབ་སེམས་དཔའ་ཡང་ཅིག་དབང་པོ་རྟུལ་པོ་དེ་ཚོ་ཡིན་ན་ད་དེ་ཅིག་གྲངས་མེད་30་ལ་སོགས་པ་ད་དེ་འདྲས་ཀྱི་ཅིག་དབང་པོ་དེ་ལས་བཏུས་པ་རེད། གྲངས་མེད་30་ལ་སོགས་པ་དེ་འདྲས་དགོས་ཀྱི་ཡོད་ཟེར་བ་རེད། དེ་འདྲས་ཡིན་དུས་ཙང་ནས་ད་མདོར་ན། བྱང་ཆུབ་མ་ཐོབ་བར་དུ་ཟེར་ཡ་དེ་དུས་ཚོད་དེ་ཧ་ཅང་རིང་པོ་ཅིག་ད་ནང་པ་སངས་རྒྱས་པའི་བཤད་ཚུལ་ནང་བཤད་ན་ཧ་ཅང་རིང་པོ་ཅིག་ཆགས་བསྡད་ཡོད་རེད། 所以这还指的是上根器的菩萨，他才可能是所谓的三大阿僧祇劫，那的时间能够成佛，都需要那么久的时间了，更不用说是下根器的菩萨的话，有一种说法需要30大阿僧祇劫。总之，这里要说的就是，我们常说发愿未成佛前，这个未成佛的之前的时间，它是非常非常漫长的。 ད་དེ་ནས་དེའི་བར་ལ་ད་བྱང་ཆུབ་མ་ཐོབ་པ་དེའི་བར་གནས་ཚུལ་མ་འདྲ་མ་འདྲ་མང་པོ་ཡོང་ཆོག་རོ། Lots of things can happen. འདི་ཡིན་དུས་ད་གཅིག་བྱས་ན་འདི་ང་ཚོའི་གི་Earth འཛམ་བུ་གླིང་གི་ཚད་ལས་རིང་ང་འདྲ་པོ་ཆགས་བསྡད་ཡོད་རེད་པ། ད་འདི་lots of things can happen. ཅིག་དཔེར་ན་དེའི་ནང་ལོགས་ལ་ཅིག་མི་ལ་སྐྱེ་སྲིད་ཀྱི་རེད། ལུས་རྟེན་ཡང་འདྲ་མི་འདྲ་ལེན་སྲིད་རེད་པ། ལུས་རྟེན་ཡང་འདྲ་མི་འདྲ་ལེན་སྲིད་རེད། ད་ག་ནང་བཞིན་གྱི་ཅིག་ད་གང་ལྟར་ཅིག་གནས་ཚུལ་དེ་ཅིག་བསམ་གྱིས་མི་ཁྱབ་པ་དང་འདྲ་མི་འདྲ་མང་པོ་ཅིག་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ངས་འདི་འདྲ་བྱེད་ཀྱི་ཡིན་ཟེར་ཡ་དེ་སྨོན་ལམ་རྒྱག་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད། དེ་དག་ཐམས་ཅད་ལ་ཅིག་དེའི་ནང་ལ་གནས་ཚུལ་ག་རེ་ཞིག་ཡོང་གི་ཡོད་པ་ཚང་མ་ལ་ཁོང་དུ་ཆུད་པར་ད་ཚང་མར་ཤེས་ཌི་ཊེལ་ད་ཤེས་དགོས་མ་རེད། ཡིན་ན་ཡང་ད་གང་ལྟར་དེ་གི་དེ་ལ་བསམ་བློ་ཅིག་བཏང་པའི་ཐོག་ནས་དེ་ནས་ཐག་གཅོད་དེ་བྱེད་དགོས་རེད་པ། དེ་ལས་སླ་པོ་ཅིག་ཆགས་ཡོད་མ་རེད། 所以可以设想，在这么长漫长的时间当中，它其实充满了各种的可能性的。这个意思是指说，甚至因为时间这么的长，它可能比地球的寿命都还长呢。所以在这个漫长的时间当中，各种可能性都有。我们可能这过程当中，我们投生过成为人，或者又成为了其他的生命等等。所以，一个生命，一个个体，它能够说是在这么漫长的时间当中，而且是充满了各种可能性、各种变化的状态当中，它还要能够坚持它的这个愿，那而还要能够去完成，就最后达成这样的结果，你可以想到说，这真的是非常不容易的。 ད་དེ་ལ་ཡང་དཔེར་ན་བྱང་ཆུབ་སེམས་དཔའ་གཅིག་ཚེ་འདི་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ད་ཚེ་རྗེས་མ་དེ་ལ་དུད་འགྲོ་ལྟ་བུའི་སྐྱེ་བ་ཞིག་ལེན་པ་ཡིན་ན། དེ་ནི་ཁོ་རང་གི་སེམས་བསྐྱེད་དེ་ དྲན་གྱི་རེད་དམ་མ་རེད་ཟེར་སྐད་ཆ་ཡོད་རེད་ད། ད་དེ་ལ་ཡང་བཤད་ཚུལ་མང་པོ་ཡོད་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་བསྐྱེད་དེ་མ་ཉམས་པ་ཡིན་ན་དུད་འགྲོ་ལ་སྐྱེ་བ་ངན་སོང་ལ་སྐྱེ་བ་ལེན་སྲིད་ཀྱི་མ་རེད་ཟེར་ཅིག་བྱང་ཆུབ་སེམས་བསྐྱེད་དེ་མ་ཉམས་པ་ཡིན་ན་ངན་སོང་ལ་སྐྱེ་བ་ལེན་སྲིད་ཀྱི་མ་རེད་ཟེར་ཅིག་ཡོད་རེད། ཡང་ཁ་ཤས་ཀྱིས་དེ་ཅིག་སྐྱེ་བ་ལེན་སྲིད་པ་རེད་ཟེར་འདྲ་ཡོང་བསྡད་ཡོད་རེད། ད་གང་ལྟར་ག་རེ་ཡིན་ནའི་མིན་ནའི། ག་རེ་ཞུ་བ་ད་ཅིག་ཁ་ཤས་ཡང་ངན་སོང་སྐྱེ་བ་ལེན་པ་ཡིན་ན་ཡང་ཁོ་རང་སྨོན་ལམ་གྱི་སྟོབས་ཀྱིས་ཡང་ཅིག་རང་བཞིན་གྱི་སྙིང་རྗེ་ཆེ་བ་དང་། ད་ག་ནང་བཞིན་གྱི་དུད་འགྲོའི་གི་ལུས་སུ་གྱུར་ན་ཡང་སྙིང་རྗེ་ཆེ་བ་དང་ཨ་ནི་ཅིག་བྱམས་པ་ཆེ་བ་རེད་པ། དེ་འདྲའི་གི་ཕལ་ཆེར་ཡོང་བསྡད་ཀྱི་ཡོད་ས་རེད། 举例来说，如果一个人他在今生他发了这样的一个菩提心的一个发心一个愿望，但是他来世却投生为一个动物的话，那么他是否还记得他曾经所发过的愿呢？这是过去都有的一些讨论，比如说有讨论这样的问题，那这有不同的回答，有不同的说法。有一种说法是，如果这个人他在生前他没有舍弃，或者说违背他的这样的菩提心的话，那么他是不会落入到这个三恶道，也就是不会投生到动物的畜生道、动物道的去。那当然也有另外一种说法是说，他还是可能会投生到这个三恶道。但是这里的说法是，如果他投生到三恶道，但因为他过去的这样一个菩萨的心愿、菩提心的一个心愿，那所以他自然而然，就算是投生为一个动物的话，他也会是悲心比较大的，或者说慈心、关爱之心比较强的这样的一个动物。 ད་དེའི་སྐོར་ལ་ཡང་ཌི་ཊེལ་དང་མང་པོ་ཞིག་བཤད་མ་དགོས་བྱས། ད་ད་ལྟ་འདི་ངོ་མ་དེ་ག་རེ་ཟེར་ན། ད་ང་རང་ཚོ་ལ་དཔེར་ན་ང་འདྲ་པོ་ཅིག་ག་དུས་དེ་དུས་ཚོར་བ་ག་འདྲ་བྱུང་བ་རེད་ཟེར་ན། ད་ང་ཚོས་འདི་ནས་བྱང་ཆུབ་མ་ཐོབ་བར་དུ་ཟེར་ཡ་དེ་ད་གཡུག་བཞག་ད་དེ་ཚེ་ག་ལ་ཁག་ད་དེ་སྐད་ཆ་དེ་ཡུ་རྒྱ་ཆེན་པོ་རེད། ད་ང་ཚོས་དཔེར་ན། དེ་རིང་ནས་བཟུང་སྟེ་མ་ཤི་བར་དུ་ཨ་ནི་ཅིག་ཁོང་ཁྲོ་བའི་བསམ་པ་སྐྱེ་གི་མིན་ཟེར་བ་དེ་འདྲ་ཅིག་གི་དམ་བཅའ་ཅིག་བྱེད་ཐུབ་ཀྱི་རེད་པས། རང་རང་དྲི་བ་ཅིག་ལན་དམ་བཅའ་བྱེད་ཐུབ་ཀྱི་རེད་པས། དེ་འདྲ་ཅིག་ཐག་གཅོད་ཅིག་བྱེད་ཐུབ་ཀྱི་རེད་པས་ཟེར་ན། ད་དེ་འདི་ཚེ། Not easy. དེ་ཡང་ཐ་ན་བདུན་ཕྲག་གཅིག་ལ་ཁོང་ཁྲོ་བྱེད་ཀྱི་མིན་ཟེར་བ་འདི་འདྲ་ཅིག་གི་དམ་བཅའ་རེ་བྱས་བྱས་ཨ་ནི་ད་ཐག་གཅོད་བྱེད་ཐུབ་རེད་པས་ཟེར་ན། ད་དེ་ནོར་ཤོ། ད་དེ་ལས་ཐུང་བར་བྱས་ན། དེ་རིང་ཞོགས་པ་ནས་བཟུང་སྟེ་དགོང་དག་བར་དུ་ང་ད་ཁོང་ཁྲོ་ཟ་གི་མིན། བྱེད་ཀྱི་རེད་ཟེར། ཁོང་ཁྲོ་ཟ་གི་མིན། ཞེ་སྡང་གི་བསམ་པ་སྐྱེ་གི་མིན་ཟེར་དེ་འདྲ་ཅིག་གི་དམ་བཅའ་ཅིག་བཞག་མྱོང་ཞེ་དྲག་ཡོད་མ་རེད་པ། ཨེགས་པི་རི་ཡན་ཡོད་མ་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་སྐབས་དེ་དུས་ཙམ་ད་མི་འཁྲུགས་པའི་གི་གང་ལྟར་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཁོང་ཁྲོ་བའི་བསམ་པ་སྐྱེ་གི་མིན་ཟེར་ཡ་དེ་ཏོག་ཙམ་སེམས་ཤུགས་རུ་སྦྱིན་བྱས། ད་ཁོ་རང་གིས་དེ་འདྲ་ཞིག་སངས་རྒྱས་མ་ཐོབ་པ་བྱས་རེད། དེ་ད་དཀའ་ལས་ཁག་པོ་རེད། ད་དེ་ཚོ་སྐད་ཆ་དེ་དཔེ་ཅིག་ག་རེ་ཞུ་ད། Millions of light year སྐད་ཆ་རེད་ད་དེ། ད་ཡིན་ན་ཡང་དེ་ཡིན་ན་ཡང་ད་དེ་ང་ཚོ་ཅིག་ཊ་རའི་ཅིག་བྱས་བྱས། དེ་རིང་ནས་བཟུང་སྟེ་དཔེར་ན་ཐ་ན་ཡང་ཅིག་ཉི་མ་གཅིག་དེ་ནས་བདུན་ཕྲག་གཅིག་དེ་ནས་ཟླ་བ། དེ་ནས་ལོ། དེ་ནས་མི་ཚེ་ཟེར་ཡ་ཅིག་དེ་འདྲ་ཅིག་ང་ཚོ་ཊ་རའི་ཅིག་བྱ་དེ་གལ་ཆེན་པོ་འདུག་བསམ་པ་རེད། དེ་ཅིག་དྲན་སོང་། 所以也不多说那些讨论了，或者说那一些分析研究了。其实重点是回到我们自己的身上哦。那其实我自己也时常在思考这个问题。那什么叫做未成佛前的这样的一个愿？有的时候可能讲到说，未成佛前真的是太遥远的一句话了。那或者或许我们应该在时间缩短，我们可以想想看，如果我说我从今天起，直到我死亡之前，我都能够很多时候光是这样想一想，你会觉得，好像也很难哦，就一生当中都不生气，好像也不敢做这样的一个承诺。那或者再缩短一点，有时候我自己也想，那不说一生好了，我就说一个礼拜、一个星期，我能够做到吗？我至少一个星期当中不生气，做不做得到？有的时候也说不准。再缩短一点好了，我从今天早上开始到晚上睡前，我都不生气，做得到吗？有的时候甚至连这样的承诺我们也给不出来。所以当我自己在这样一想了之后，又看到了这样，又去看这个无嗔比丘，他能够在佛前发起这样的未成佛前这么漫长的时间，这时间或许可以说是几亿光年吧，就是这么长的时间当中，他都敢于发这样的愿。其实我读到那段文字，给了我一种鼓励，或许说给了我一种启示，一种力量，就是说我或许该试试看，我或许就可以先从一天开始吧。我一天当中，我就试着承诺我不生气，然后慢慢的一个星期看做不做得到，然后再慢慢的延长到一个月、一年，甚至我就慢慢能够在一生当中也可以做到不生气。 ཡིན་ན་ད་དེ་འདྲ་ཅིག་བྱེད་དགོས་འདུག་དེ་འདྲ་ཅིག་བྱུང་ན་ཡག་པོ་འདུག་བསམ་པ་ཙམ་ཞིག་གིས་དེ་བྱེད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་ད་ང་ཚོས་ཐབས་ཤེས་ཅིག་བསམ་བློ་བཏང་དགོས། ཐབས་ཤེས་ཅིག་བསམ་བློ་བཏང་བྱས་ང་ཚོས་དེ་ཅིག་དེ་ཐ་ན་ཡང་ཊ་རའི་བྱས་འདྲ་པོ་ཅིག་དང་བྱེད་ཐུབ་དང་མི་ཐུབ་ཚོད་ལྟ་འདྲ་པོ་བྱས་བྱས་དེ་འདྲ་ཅིག་ང་ཚོས་ཐབས་ཤེས་ཤིག་བཏང་བྱས་འདི་བྱེད་དགོས་པ་རེད། 所以，但是呢，仅仅是有这样的一个心愿还不够，就是啊，我希望能够做到不生气，光是这样还不够，重点还是要有方法。那么至少尝试一次这个方法，那么去试试看，这个是比较重要的。 ད་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ནང་པ་སངས་རྒྱས་པའི་གི་ད་ཅིག་ཉོན་མོངས་ལ་གཉེན་པོ་བསྟེན་དགོས་རེད། ཅིག་གི་ད་ག་ནང་བཞིན་གྱི་ཉོན་མོངས་པ་མགོ་གནོན་དགོས་རེད་ཟེར་དེ་སྐད་ཆ་དེ་ལ་ཡང་གོ་བ་ལེན་སྟངས་འདྲ་མི་འདྲ་མང་པོ་ཅིག་བྱུང་ཡོད་ཀྱི་རེད་བསམ་འདུག་མི་མང་པོ་ཅིག་ལ། མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ཉོན་མོངས་ལ་གཉེན་པོ་བསྟེན་ཟེར་དུས་ཙང་ན་པྲེ་སི་རེ་བྱེད་ཅིག་སོ་སོ་སོ་པ་ནེམ་ཅིག་ཁོང་ཁྲོ་ལངས་ཡོང་གི་ཡོད་ན་ཡང་སྡུག་རུས་བརྒྱབ། ཅིག་ག་རེ་ཟེར་ཕོར་སི་ཕུལ་དེ་འདྲ་རེ་བྱེད་ཅིག་པ་ཅིག་བཙན་པོ་རེ་བྱེད་ཅིག་དེ་འདྲ་ཅིག་པ་མགོ་གནོན་བྱེད་ཡག་རེ་བྱེད་དེ་འདྲས་ཀྱི་བསམ་བློ་བཏང་ཡག་དེ་འདྲ་ཡོད་རེད། 很多人对佛教的理解是说，哦，佛教是教导我们如何对治、如何降服我们的烦恼的一个方法。但是，讲到对治烦恼的时候，有些人会以为所谓的对治就是一种压抑。那譬如说好了，啊，我要刻意的去压抑我的情绪，我要刻意的不能够生气，我要压抑住它。 བྱས་ཙང་མང་པོ་ཅིག་ཉོན་མོངས་པ་དེ་ཅིག་ངོ་མ་དེ་ཅིག་རྩ་བ་དེ་ལ་ཡང་ཅིག་གཉེན་པོ་བསྟེན་མ་ཐུབ་བྱས། ཉོན་མོངས་པ་ད་གནས་སྐབས་གནས་སྐབས་ཅིག་ཉོན་མོངས་པ་དེ་ག་རེ་ཟེར་ད་ཅིག་ཉོན་མོངས་པ་ལས་བྱོལ་ཐུབ་པ་བཟོ་འདྲ་པོ། ཉོན་མོངས་པ་ལས་གཡོལ་ཐུབ་པ་འདྲ་པོ་ཅིག་གནས་སྐབས་གནས་སྐབས་ད་ཨེས་ཀེབ་འདྲ་པོ་ཅིག་ཨེས་ཀེབ་འདྲ་པོ་ཅིག་དེ་འདྲ་ཞིག་བྱེད་ཐུབ་པ་ཡིན་མིན་ད་དེ་ཙམ་ཞིག་གིས་ཆོག་ཤེས་པ་བྱས་བསྡད་ཡག་འདྲ་པོ་ཅིག་དེ་ཡིན་དུས་ཙང་ད་ཁ་ཤས་བསམ་བློའི་ནང་ལོགས་ལ་དཔེར་ན་ང་རང་འདི་ནི་ནང་པ་ཡིན། བྱས་ཙང་ང་ཁོང་ཁྲོ་ལངས་ན་དེ་ཚེ་ངོ་ཚ་གི་འདུག་བསམ་པ་འདྲ་པོ་ཅིག་ད་ནང་པ་དེ་ཁོང་ཁྲོ་ལངས་ན་འགྲིག་གི་མ་རེད། ཁོང་ཁྲོ་ལངས་ན་ངོ་ཚ་གི་འདུག་བསམ་པ་འདྲ་པོ་ཅིག་བྱས། དེ་འདྲ་ཅིག་གི་ཐོག་ནས་ད་ཐབས་ཤེས་མང་པོ་ཞིག་བཏང་བྱས་ད་གང་ལྟར་ཅིག་སོ་སོའི་གི་ད་ཅིག་ཁོང་ཁྲོ་དེ་མི་ལངས་ལ་ཡང་གནས་སྐབས་དེ་ལ་ད་ཅིག་མ་ཅིག་བཙན་པོ་འདྲ་པོ་བྱས་བྱས་ནེམ། ད་ང་ཚོ་བོད་པའི་གི་ཁ་དཔེ་བྱོས་གཏམ་དཔེ་བྱོས། ད་དེ་ག་རེ་ཟེར་ན། ཁོག་ནས་མེ་འབར་ནས་ཁ་ནས་དུ་བ་མ་དུད་བྱེད་དགོས་རེད་ཟེར་སྐད་ཆ་བྱོས། ད་དེའི་སྐད་ཆ་འདྲ་པོ་ཅིག་གཅིག་པ་ཆགས། ག་རེ་ཟེར་ཁོག་པའི་ནང་ལ་ཁོང་ཁྲོ་ཟ་ནས་མེ་འབར་ཡོང་གི་རེད། ཡིན་ན་ཡང་ཁ་ནས་ ད་མེ་དུ་བ་ཡོང་གི་རེད་བ། མེ་ལ་དུ་བ་ཡོང་གི་རེད། ཡིན་ནའི་ཁ་ནས་དུ་བ་མི་ཡོང་ཡག་ཐབས་ཤེས་བཏང་ནས། དེ་ནས་ག་རེ་ཟེར་ཅིག་ག་ཚོད་ཁོག་པ་མེ་འབར་ན་ཅིག་རྣམ་འགྱུར་དེ་ཡག་པོ་འདྲ་བོ་ཅིག་བསྟན་ཡག་འབད་རྩོལ་བྱེད་ཡག་རེད། དེ་འདྲ་ཡོང་གི་རེད་བ། བྱས་ཙང་དེའི་བཟོ་འདྲ་བོ་བྱས་ན་དེ་གཉེན་པོ་བསྟེན་ན་ངོ་མ་དེ་འདྲ་རེད་མི་འདུག་ད་ག་ནང་བཞིན་གྱི་དེ་not so, not in healthy way. ཅིག་ཧེལ་ཐི་ཞེ་དྲག་མིན་པ་དེ་ཞིག་དེ་འདྲ་ཞིག་མཐོང་གི་ཡོད། 很多时候，一些人呢，在对治烦恼上都比较是想要治标不治本哦，就是都是在想能够快速的，或者说马上眼前的烦恼能够将它压抑，甚至是逃避这个烦恼，觉得这样也就够了，只要告诉我一些这种方法就够了。其实都没有想到怎么样能够从根本上去对治我们的烦恼。那么还有一些人会有一些想法是，哦，我是佛教徒了，那我就不能够生气。如果我一生气的话，那真是不好意思啊，这是不应该的事情啊。那么，所以很多一些有这样想法的人的佛教徒，他就为了要避免生气，或者说压抑这个情绪，所以他就去用很多很多的方法哦，去压抑它。那就像是西藏有一句谚语说，就算心中有火，也不能够让这个烟从你的口中冒出来。那这个意思就是说，就算你心中充满了嗔恨这种愤怒的情绪，那你也不能够这个让它表现出来。所以很多人呢，就为了压抑，所以强忍欢笑，或者说就是就算气到不行，他还是假装面带微笑。那这个并不是佛教所谈到的对治烦恼的一个好的方法，并不是这样的。而且这样子压抑其实是不健康的一件事情。 ད་ཅིག་སེམས་ལ་ཅིག་ཨིམ་པུ་རུབ་ཡོང་ཡ། སེམས་ལ་འགྱུར་བ་གཏོང་ཡ། སེམས་ལ་ད་ཅིག་བཟོ་བཅོས་རྒྱག་ཡ་དང་བསྒྱུར་བཅོས་དང་དེ་འདྲ་ཅིག་ཡོང་བ་ལ། ཅིག་སྙིང་ཞེ་ཐག་པ་ནས་སྙིང་ཐག་པ་ནས་ཅིག་སྤྲོ་བ་སྐྱེ་ཡ་ཅིག་དང་། སྙིང་ཐག་པ་ནས་ཅིག་དང་འདོད་ཀྱི་བསམ་པ། དང་དུ་བླངས་པའི་བསམ་པ་ཟེར་བ་མིན་འགྲོ། ད་ཅིག་ཨིན་ཇོའི། ཇོའི་ཕུལ་ཟེར་བ་མིན་འགྲོ། ད་དེ་འདྲ་ཅིག་དང་། ད་ནང་བཞིན་གྱི་སྤྲོ་བའི་བསམ་པ། ཨ་ཅིག་སོ་སོའི་སེམས་དེ་ཅིག་མུབ་འདྲ་བྱས་བྱས་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་གཞི་ནས་འགྱུར་བ་གཏོང་ཐུབ་རེད། བསྒྱུར་བཅོས་ཤིག་གཏོང་ཐུབ་རེད་བསམ་དྲན་གྱི་འདུག་སོ་སོའི་སེམས་དེ་ཅིག་ཚོར་སྣང་ཆེན་པོ་སྐྱེས་བྱས་ཅིག་ག་རེ་ཟེར་ད། སེམས་འགུལ། སེམས་ལ་ཡང་འགུལ་སྐྱོད་འདྲ་ཞིག་ཐེབས་པ་ཡིན་མིན་ན། སེམས་འགུལ་འདྲ་ཞིག་ཐེབས་པ་ཡིན་མིན་ན། ཨ་ནི་གཞི་ནས་འགྱུར་བ་གཏོང་ཐུབ་རེད་བསམ་དྲན་གྱི་འདུག་དེ་སེམས་ལ་འགུལ་སྐྱོད་འདྲ་ཞིག་སེམས་འགུལ་མ་ཐེབས་པ་བྱས། སེམས་ལ་འགུལ་སྐྱོད་འདྲ་ཞིག་མ་ཐེབས་པ་བྱས། སེམས་ལ་ད་ཅིག་སྤྲོ་བའི་བསམ་པ་འདྲ་བ་ཅིག་དང་། ཡང་ན་ཅིག་ཝོ་ལན་ཊི་ཡར་རིགས་བསམ་པ་འདྲ་བ་ཅིག་མ་སྐྱེས་པ་ཡིན་ན། དེ་ནས་འགྱུར་བ་གཏོང་ཡ་དེ་དཀའ་ལས་ཁག་པོ་རེད། ཅིག་ཕོར་སི་ཕུལ་དང་ཅིག་ད་ག་ནང་བཞིན་གྱི་ཅིག་བཙན་པོ་དབང་ཡོད་བྱས་ནས་འགྱུར་བ་གཏོང་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་ཅིག་གི་ལྐུགས་པ་ཨུ་ཚུགས་བྱས་ད་ཅིག་ཨུ་ཚུགས་བྱས་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་དེ་ནས་ཅིག་གི་ཅིག་ཐབས་ཤེས་འདྲ་མི་འདྲ་མང་པོ་ཞིག་བཏང་བ་ཡིན་ན་ཡང་དེ་དོན་གྱིས་ད་འགྱུར་བ་གཏོང་ཡ་དེ་དཀའ་ལས་ཁག་པོ་རེད་བསམ་དྲན་གྱི་ཡོད། 改变我们的心，或者要让调整我们的心、整治我们的心的方法，它还是得从根本上去着手。而这个根本其实来自于我们自己心中的一种喜悦，而这个喜悦，它可以说就是一种感动。换句话说，当你的心它是喜悦的时候，它是被感动了的时候，你就很容易改变自己，你也很容易能够调整、整治你自己。那么，所以问题很多时候都出在我们没感觉，我们也不欢喜，然后没有任何的感动在的时候，那我们说要改变自己，或者说要改变自己的情绪，或者说各种的话，那是真的是很困难的。你会发现，就算用再强力的方法，或者说再刻意的什么，或者你用各种像是苦行吧，各种这种很愚蠢苦行的方法去做，你也没有办法真的改变自己，都没有办法真的从根本上去得到一个改变。 དེ་ནས་འགྱུར་བ། འོ་ད། བྱས་ཙང་ད་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་ངས་མི་འཁྲུགས་པའི་ད་སངས་བཅོམ་ལྡན་འདས་མི་འཁྲུགས་པའི་ད་ཁོ་རང་གི་ད་བྱང་ཆུབ་ཏུ་ཐུགས་བསྐྱེད་པའི་སྐབས་ལ་ཡང་སྨོན་ལམ་ཆེན་པོ་ད་དེ་ད་དེ་ནམ་ཡང་ཅིག་ཁོང་ཁྲོ་མི་སྐྱེ་བའི་སྨོན་ལམ་བཏབ་པ་ཡིན་དུས་ཙང་དེ་ལ་བརྟེན་བྱས་ང་རང་ནས་ཅུང་ཟད་ད་བག་ཆགས་ཟེར་ན་འདྲ། ཅིག་བྱིན་རླབས་འདྲ་བྱུང་བ་རབ་ཅིག་དེ་འདྲ་ཅིག་ང་རང་ངོས་འཛིན་དུ་ཞུ་གི་འདུག་ཞུ་གི་ཡོད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནེ་ཅིག་ག་རེ་རེད། སྔོན་བྱོན་སངས་རྒྱས་ཀྱི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་ནང་བཞིན་གྱི། ཅིག་སངས་རྒྱས་ཀྱི་ད་ག་རེ་ཞུ་བའི་རྣམ་པར་ཐར་པའམ་ཁོ་རང་གི་མཛད་པ་འདྲ་བོ་དེ་དང་གདམས་ངག་ཡག་ཤོས་དེ་ད་དེ་ཡིན་ས། སྔོན་གྱི་བླ་མ་སངས་རྒྱས་དང་ཅིག་སྐྱེས་བུ་དམ་པ་རྣམས་ཀྱི་རྣམ་པར་ཐར་པ་དང་མཛད་པ་འཕྲིན་ལས་དེ་ཚོ་ང་རང་ཚོའི་གི་ཅིག་སློབ་སྦྱོང་བྱེད་ས་ཡག་ཤོས་འདྲ་བོ་ཅིག་ག་རེ་ཟེར། གདམས་ངག་དཔེ་ཐོག་ལ་བྲིས་བཞག་པ་ཡིག་ཐོག་ལ་བྲིས་བཞག་པ་དེ་ད་གདམས་ངག་དེ་ཕྱོགས་གཅིག་ནས་རྩ་ཆེན་པོ་རེད་དེ་ཡིན་ན་ཡང་དེ་ད་ཡི་གེ་འདྲ་པོ་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་ད་ཁོ་རང་ཚོ་མཛད་པ་འཕྲིན་ལས་སྐུ་ཚེའི་ནང་ལོགས་ལ་བའི་ཉམས་སུ་བླངས་ནས་མ་ཅིག་རྣམ་ཐར་བསྟན་བཞག་པ་དེ་གདམས་ངག་གསོན་པ་འདྲ་པོ་དེ་ལི་ཝིང་འདྲ་པོ་ཅིག་དང་གདམས་ངག་འདྲ་པོ་ཅིག་དངོས་གནས་དྲང་གནས་ཀྱི་གསོན་པ་འདྲ་པོ་ད་དེ་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་འདི་ཚོ་ལ་ཡང་ང་ཚོས་ཀྱི་སློབ་སྦྱོང་བྱས་བྱས་སློབ་སྦྱོང་བྱས་ཟེར་ན་འདྲ་འདུག་ཡིན་གཅིག་མིན་གཅིག་ང་ཚོས་100%ཀོ་པི་བྱེད་དགོས་ཡ་ད་གལ་ཡོད་མ་རེད། ཡིན་ན་དེའི་གི་གཙོ་བོ་ད་ཅིག་སྙིང་སྟོབས་སེམས་ཤུགས་དང་ཨེན་ཁ་རེ་ཇི་དང་ད་ག་ནང་བཞིན་གྱི་ཅིག་གི་སེམས་ཤུགས་དང་སྙིང་སྟོབས་དེ་དེ་ཚོ་ལ་ང་ཚོས་སློབ་སྦྱོང་བྱས་བྱས་ང་ཚོ་ཡིན་ན་ཅིག་སུ་རང་གི་རང་ལས་དེ་ཅིག་ག་རེ་ཞུ་བ་དེ་རེ་བ་རབ་ཅིག་ཆེ་ཙམ་བརྒྱབ་བྱས་རང་རང་ལ་སེམས་ཤུགས་སྤར་དགོས་པ་དེ་གལ་ཆེན་པོ་རེད་ཅེས་བསམ་པ་དྲན་གྱི་ཡོད། 所以就我自己而言，我最感动的就是，就像刚刚之前提到过的，就是对于这个比丘他所发的这样的一个大愿，未成佛前都不生气的这样一段话，这样一个愿，让我真的是有感动到。那么也在我心中留下了很深很深的一个印象，或许我也得到了这么一点加持吧。那么，所以在我自己的经验上来看，也想到一句话说，有一句话说，过去佛陀的行仪，现在弟子的口诀。那这句话的意思就是说，过去佛陀他们的这些行仪，包括他们的事迹、他们的故事，其实就是我们现在弟子们最好最好的口诀了。那谈到口诀，或者说这些修持法门也好，口诀也好，我们有时候想到会是文字上留下来的一些记载的口诀哦，一些方法。当然那些也很重要，但它毕竟还只是个文字。我觉得很多时候最殊胜的口诀，它就是过去的这些佛陀们、祖师们，他们真正身体力行而留下来告诉我们的这些事迹跟行仪，这才是一个最殊胜或者说活生生的一个口诀。所以希望大家能够多去学习啊，效法的是这样子的一个口诀。当然，这不代表说你也要那样子100%跟他一样的那样去发愿，并不是的。重点是要看到这样一段故事当中，就像这个无嗔比丘，他的故事给我们的一个启发，就是他的勇气，他的这种誓言，他的这种承诺。那这个我觉得是最重要的。很多时候，光是这样的一段文字，它就能够鼓励你要继续的努力，要加油，要更加的有自信，好好的学习。 ད་ད་དུང་ཅིག་ཆུ་ སྐར་མ་20་ཙམ་བཤད་ཡ་མེད་འགྲོ་ད། ཅི་ཟེར་ཆུ་ཚོད་ཕྱེད་ཀ་ཙམ། ད་སྐར་མ་20་ཙམ་བཤད་འགྲོ་མེད་འགྲོ། ད་དུང་དེ་སྐར་མ་20་ཙམ་ཞིག་བཤད་ན། ད་ཝང་ཞི་ཁོ་ཚོས་དེ་ཞེ་དྲག་བྱ། སྐར་མ་20་ཙམ་བཤད་ཀྱི་ཡིན། ཆུ་ཚོད་ཕྱེད་ཀ་བཤད་ན་ང་རང་གཉིས་དཀའ་ལས་ཁག་པོ་འདུག་ད། མ་གཞི་ཆུ་ཚོད་ཕྱེད་ཀ་རེད། ད་ངས་སྐར་མ་20་བཤད་ན་ཁྱོད་རང་སྐར་མ་20་བཤད་ཐུབ་རེད། ད་འགྲིག་གི་འདུག་དེ། ད་འགྲིག་གི་རེད། ད་འགྲིག་རེད། གཅིག་པ་རེད། གཅིག་པ། ད་དེ་ནས་བྱས་ཙང་མདོར་ན། ཞེ་སྡང་གི་བསམ་པ་མི་སྐྱེ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། སེམས་ཅན་ཐམས་ཅད་ཅིག་བདེ་བ་དང་ལྡན་འདོད་ཀྱི་བྱམས་པ་ཟེར་ཡ་དེ། བྱམས་པའི་སེམས། ད་བྱམས་པའི་སེམས་ཀྱི་ལྡོག་ཕྱོགས་འདྲ་པོ་དེ། ཅིག་ཁོང་ཁྲོའི་བསམ་པ་འདྲ་པོ་དེ། ཅིག་སེམས་ཅན་ལ་འཚེ་བའི་བསམ་པ་དེ། སེམས་ཅན་གནོད་པའི་བསམ་པ་འདྲ་པོ་དེ་ཆགས་བསྡད་ཡོད་རེད། བྱས་ཙང་། ཡང་མི་འཁྲུགས་པ་ལ་ཡང་ཁོ་རང་གི་ཁྱད་ཆོས་ཟེར་མ་རེད་པས། ཁྱད་ཆོས་ཅིག་ག་རེ་རེད་ཟེར་ན། སྤྱིར་བཏང་གི་སངས་རྒྱས་མི་འཁྲུགས་པ་དེ་ཅིག་སྤྲུལ་སྐུའི་རྣམ་པ་ཅན་དེ་འདྲ་ཅིག་རེད་ཤག་སྤྲུལ་པའི་སྐུ་ཡི་རྣམ་པ་ཅན། ནིར་མཱ་ཎ་ཀཱ་ཡ་ཕོརམ། བྱས་ཙང་སྤྱིར་བཏང་སྤྲུལ་པའི་རྣམ་པ་ཅན་ཡིན་པ་ཡིན་དུས་ཙང་ནས་ཅིག་སངས་རྒྱས་སྤྲུལ་པའི་སྐུ་དེ་གི་ཨ་ནི་མཛད་པ་12་ཟེར་ཡ་ཅིག་མཛད་པ། ད་ཁོ་རང་ལ་ཅིག་སྤྲུལ་པའི་སྐུ་ཡིན་ན་ཁོ་རང་གི་དམིགས་བསལ་གྱི་མཛད་པ་12་ཟེར་བསྟན་ཡ་ཅིག་དེ་འདྲ་ཅིག་གི་བསྟན་གྱི་ཡོད་པ་ཅིག་ང་ཚོ་ཤེས་ཀྱི་ཡོད་རེད། ནང་པ་སངས་རྒྱས་པ་ཚོ་ཤེས་ཀྱི་ཡོད་རེད། ད་མཛད་པ་12་ནང་ནས་གཅིག་དེ་བདུད་འདུལ་ཡ་དེ་རེད། བདུད་འདུལ་ཡ་དེ། ཡིན་ན་ཡང་མི་འཁྲུགས་པ་ལ་བདུད་འདུལ་བའི་མཛད་པ་དེ་ཕལ་ཆེར་ཡོད་ས་མ་རེད། དེའི་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་རང་སངས་རྒྱས་མི་འཁྲུགས་པ་སངས་རྒྱས་ས་དེ་མངོན་པར་དགའ་བའི་ཞིང་ཁམས་ལ་སངས་རྒྱས་པ་རེད། ཡིན་ན་ཡང་ཁོང་གིས་ད་ཅིག་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བཟུང་སྟེ་སངས་མ་རྒྱས་པའི་བར་དུ་ཅིག་ཁོང་ཁྲོ་བའི་བསམ་པ་གཅིག་ཀྱང་མ་སྐྱེས་པ་ཡིན་དུས་ཙང་དེའི་ཏིང་ངེ་དེའི་གི་ནུས་པའི་སྟོབས་ཀྱིས། ཅིག་སངས་རྒྱས་པའི་སྐབས་ལ་ཡང་དེ་ལ་འཚེ་བ་བྱེད་མཁན་རབས་ཅིག་བདུད་བར་དུ་གཅོད་པ་རབས་འདི་འདྲ་གང་མེད་པ་བྱས་ཅིག་འདི་འདྲའི་གི་ཐོག་ནས་བདུད་འདུལ་བའི་མཛད་པ་སྟོན་མི་དགོས་པ་རབས་ཅིག་འདི་འདྲ་ཅིག་རེད་ཟེར་འདུག 所以，总之我们说不生气是很重要的哦。那么为什么这么说呢？因为我们说要有慈心，慈心就是希望众生得到快乐的一种心，叫做慈心。而慈心的相反，也就是嗔恨心或者是怨害之心哦。所以我们说啊，不要有嗔害之心，这是非常重要的一件事。那么，尤其无嗔佛，就是不动佛，它还有一个特点，一个特殊的地方是什么？就是我们说它是化身佛的相，而化身佛的时候会有12相成道，都会有各自的12种这种事迹，有12相成道的一个事迹。那么12相成道当中，一般来说，其中一个就叫做降伏这个魔敌的这样一种行仪。但是呢，不动佛大概没有这一项哦，就是没有这么一个12相当中其中一个。为什么呢？就是因为他当时在最终在现喜净土成佛，而在整个过程当中未成佛前，由于他都没有生起过嗔害之心，所以他也没有任何的怨敌需要去降服，所以他是特殊的一点，就是他的12相成道当中，大概就没有这个降服怨敌的这一块，没有降服魔敌的这一块。 ཕལ་ཆེར་དེའི་ཉིན་མོ་དེ་བདུད་དེ་ཚོ་ལས་ཁུངས་ནང་སླེབས་ཡོད་རྒྱུ་མ་རེད། It's not in the office, maybe day off. ད་ཡིན་ན་ཡང་ད་དེ་རང་གི་ནང་སེམས་ཀྱི་ད་ཉོན་མོངས་པ་ཅིག་ཞེ་སྡང་དང་ཁོང་ཁྲོ་བའི་བསམ་པ་ཇི་ཙམ་གྱིས་རྣམ་པར་འཚེ་བའི་རང་བཞིན་ཅན་དེ་དག་ཐམས་ཅད་ཇི་ཙམ་མང་བ་ཡོད་པ་དེ་ཚོད་ཅིག་གིས་ཨ་ནི་ཕྱི་རོལ་གྱི་བདུད་ལ་སོགས་པས་ཀྱང་གནོད་ཐུབ་པ་འདྲ་པོ་ཅིག་གནོད་ཐུབ་པའམ་གནོད་པའི་རྣམ་པ་འདྲ་པོ་འདུག་ཆགས་ཡོད་རེད། རང་གི་ཅིག་ནང་གི་སེམས་ཀྱི་ཨ་ནི་ཅིག་ཁོང་ཁྲོ་བའི་བསམ་པ་དང་ཞེ་སྡང་གི་བསམ་པ་དེ་ག་དེ་ཇི་ཙམ་ཅིག་ག་ཁྲོ་བའི་ ཞི་བ་དེ་ཙམ་ཞིག་གིས་ཕྱི་རོལ་གྱི་ད་ཅིག་བདུད་ཀྱི་འཚེ་བའི་རྣམ་པ་དེ་ཚོ་ཡིན་ནའང་མེད་པ་ཆགས། ད་དེ་ཡིན་དུས་ཙང་ནས་དེ་རྒྱུ་མཚན་ལ་བརྟེན་ནས་ཅིག་བདུད་ཟེར་ཡ་ངོ་མ་དེ། བདུད་ཀྱི་འཚེ་བ་ཡོང་ཡ་དེ་ཡང་གཙོ་བོ་ད་ཅིག་རང་གི་སེམས་ཀྱི་ཉོན་མོངས་པ་དེ་ཚོ་ལ་རག་ལས་བསྡད་རབས་ཅིག་པ་ཅིག་ཡོང་རེད། 或许呢，可能刚好这个无尘比丘成佛的时候，那些魔君啊，刚好是他们的放假日哦，所以不在，没出现。当然这是他开玩笑的。所以接着法王再提到说，因此所谓的魔君，或者说这些魔敌，他跟我们的烦恼是息息相关的。当一个人他的嗔心是越强烈、越多的时候，这些所谓的魔君或者是敌人，他就越能够伤害到你。他的这种魔敌的魔君的相也会越来越多。那么相对而言，如果我们的心中的嗔恨之心越来越少，我们越来越平静的时候，外在的这些魔君他也无法真正伤害到你。所以魔君会不会伤害到我们，取决于我们自己的烦恼是多还是少。 You always no chance to get the water. Need more water? I can be your service. Maybe we should need German beer. Non-alcoholic. དེ་ཡིན་དུས་ང་ཚོའི་ད་སེམས་ཀྱི་ནང་ལོགས་ད་ཅིག་ནམ་རྒྱུན་ཅིག་གི་dark side of me and ད་ཅིག་good side of གཉིས་ཡོད་པའི་བཟོ་ཅིག་ག་དུས་ཡིན་ན་ཡང་། བྱས་ཙང་ནམ་རྒྱུན་ཅིག་ང་ཚོ་ཅིག་སི་པའི་ཌར་མེན་དམར་པོ་ཅིག་དང་ནག་པོ་ཅིག་ཡོད་པ་དེ་འདྲ་པོ་ཆགས་འདུག་པ། བྱས་ཙང་ག་དུས་ཡིན་ནའི་ཅིག་dark side ཅིག་དང་good side ཅིག་གཉིས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་ང་ཚོའི་སེམས་དེ་ཅིག་མཚམས་མཚམས་དེ་དུས་ཚོད་མང་ཆེ་དེ་dark side དེ་ལ་ཡ་དེའི་རྗེས་སུ་ཕྱིན། མཚམས་མཚམས་ཅིག་good side དེའི་རྗེས་ལ་ཡ་ཕྱིན་བྱས། ཡིན་ནའི་ཅིག་ཐག་གཅོད་འདྲ་ཅིག་མེད། ཏན་ཏན་འདྲ་ཞིག་དང་མེད་བསྡད་པ་འདྲ་ཅིག་ག་རེའི་རྗེས་སུ་འགྲོ། ད་ག་དུས་ཡིན་ནའི་ཅིག་dark side དེ་ཅིག་ཤུགས་ཆེ་རུ་ཅིག་དང་ཁོ་རང་རྣམ་པར་རྒྱལ་བ་ར་ཅིག་ཁོ་རང་རྒྱལ་ཁ་འདྲ་པོ་དེ་དེ་ཅིག་dark side དེ་ཐོབ་བསྡད་རུ་ཅིག་ད་དེ་ཅིག་ཡོང་འདུག་ད་དེའི་རྒྱུ་མཚན་བརྟེན་ནས་ཅིག་ཕྱི་རོལ་གྱི་ང་ཚོའི་གི་མིའི་ཀླད་པ་འདི་ཅིག་ཕྱི་རོལ་གྱི་འཇིགས་པ་དེ་འདྲའི་འཇིགས་པ་ཅིག་ཕྱི་རོལ་outside ཟེར་མ་རེད་ཡོད་ན་ད་ང་ཚོའི་ཀླད་པ་འདི་ཧ་གོ་འདུག་རི་ཨེག་ཤན་རུ་བྱེད་ཀྱི་འདུག་ད་དཔེར་ན་ཅིག་མ་ཅིག་བཤད་ར་སྟག་འདྲ་བོ་ཅིག་ཊའི་གར་འདྲ་བོ་སེང་གེ་འདྲ་བོ་དེ་ཅིག་མདུན་ལ་སླེབས་ཡོང་ན་ང་ཚོ་ཅིག་ལམ་སང་རི་ཨེག་ཤན་འདྲ་བོ་བྱུང་བྱས་ང་ཚོ་བྲོས་འགྲོ་གི་རེད། ཡིན་ན་ཡང་ད་འཇིགས་པ་དེ་མདུན་ནས་མེད་པ་བྱས་ན། ཡང་ན་ཅིག་མདུན་ནས་མེད་པའམ། འཇིགས་པ་དེ་ག་ཚོད་ཕྱི་རོལ་ལ་མེད་པ་འདྲ་ཞིག་ད་དཔེར་ན་ཅིག་སྟག་འདྲ་བོ་ཅིག་སེང་གེ་འདྲ་བོ་ཅིག་སླེབས་ཡོང་གི་འདུག་ཟླ་བ་གཅིག་རྗེས་འདིར་སླེབས་ཡོང་ས་ཟེར་ན་ང་ཚོ་ཞེ་དྲག་སྐྲག་གི་མ་རེད་བ། ད་ཡང་ན་དེ་འདྲ་བོ་བྱས་ནས་ད་གང་ལྟར་ཅིག་འཇིགས་པ་དེ་མདུན་ལ་མེད་པའམ་ཅིག་ཕྱི་རོལ་ལ་མེད་པ་ཡིན་ན་ང་ཚོའི་རི་ཨེག་ཤན་སླེབས་ཐུབ་ཡ་དེ་ག་ལ་ཁག་པོ་ཞིག་འདུག་བ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་བག་ཡོད་དྲན་ཤེས་ཨ་ཝེར་ནེས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཏེ། གང་ཡང་མ་ཟད་ཀླད་པའི་རི་ཨེག་ཤན་ལམ་སང་ཕྱིར་བྱེད་དགོས་མ་རེད་བ། Nun scheint so zu sein, als ob wir in uns selber zwei verschiedene Anteile, zwei 我们每个人的心中呢，也都有这个黑暗面，也有光明面。那两者都有，这是我们的现况就是这个样子，实际情况就是这个样子。那这很像是蜘蛛人电影里面的，它有红色的跟黑色的，有没有？两个蜘蛛人是一样的。那么，因此大多数的时候，我们其实会看到多是落在了黑暗面。那偶尔才会有一些光明面、正面的这样的一些情绪出现。无论如何，我们都的心或者我们的情绪，它是很不稳定的。但大致来说，这个黑暗面似乎都掌控了我们，掌控了一切哦。那么，就像科学家有提到一点，就是我们的人的大脑，它的作用就是它能够及时的反应许多外在的一些危险。譬如说，如果有老虎在你的面前，你的大脑就会直接的有所反应。但是如果一个状况是这个危险它不在我们的眼前，或者说它不在所谓的外在，例如说好了，一个状况是，比如说一个月之后会有老虎出现，你可能就不会感到太恐惧，因为你这时候的对于大脑来说，它不会有什么反应，因为这个东西不在你的眼前，不在你的马上现在出现，所以大脑不会去做反应。所以这也是为什么我们说，就心上的一个修持，随时要保持觉知，或者说正念，它就很重要了。 འཇིག་རྟེན་འདིའི་ཐོག་ལ་ཅིག་ང་ཚོ་ཅིག་འཇིགས་སུ་རུང་བའི་disaster མང་པོ་ཞིག་ཡོད་རེད། དཔེར་ན་ཅིག་དམག་འཁྲུག་བྱུང་ནས། དེང་སང་ཅིག་ལུང་པ་མང་པོ་ཅིག་ད་དམག་འཁྲུག་འབྱུང་བཞིན་པ་རེད། དེ་disaster མི་མང་པོ་ཅིག་ལ་ཡ་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ད་ནང་བཞིན་ཅིག་ནད་ཡམས་ལ་སོགས་པ་ནད་འདྲ་མི་འདྲ་དེ་འདྲའི་ནད་ཡམས་འདྲ་བྱུང་བྱས། ད་དཔེར་ན་ཨི་བོ་ལ་འདྲ་བ་དེ་འདྲའི་ནད་ཡམས་འདྲ་བྱུང་བྱས་དེ་འདྲའི་ཐོག་ནས་ཨ་ནི་ཅིག་གི་disaster ཆེན་པོ་ཅིག་ཡོང་ཡོད་རེད། ད་དེ་གི་དེ་disaster ཚང་མ་ལོ་ཕྱི་ལོགས་ནས་ཚུར་ཡོང་བསྡད་ཡ་འདྲ་བ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་disaster གཅིག་དེ་ག་ནས་ཡོང་གི་རེད་ཟེར་ན་ཕྱི་ལོགས་ནས་ཚུར་ཡོང་ཡ་མེད་པ་བྱས་ནང་ནས་ཚུར་ང་ཚོ་སེམས་ཀྱི་ནང་ནས་ཚུར་ག་ལེ་བྱས་བྱས། ད་དེ་ག་རེད་ཟེར་ན་ང་ཚོ་ཅིག་བརྩེ་བའི་བསམ་པ་མེད་པ། ཅིག་གཞན་ལ་ཅིག་sympathy ཅིག་གཞན་ལ་empathy རུ་ཅིག་མེད་པ་བྱས་གཞན་ལ་བརྩེ་བའི་བསམ་པ་མེད་པ། ཅིག་ཁོང་ཁྲོའི་བསམ་པ་ལ་སོགས་པ་ད་དེ་གི་དེ། བརྩེ་བའི་བསམ་པ་མེད་པ་ཁོ་རང་རང་disaster ཅིག་ཆགས་འདུག་བ། དེའི་ཐོག་ལ་ཅིག་ཁོང་ཁྲོ་བའི་བསམ་པ་ལ་སོགས་པ་ད་འདི་ཞུ་དུས། དེའི་གི་འཇིགས་པ་དེ་ག་རེ་ཟེར་ན་ཕྱི་ལོགས་ནས་ཚུར་ཡོང་གི་ཡོད་མ་རེད། ནང་ལོགས་ནས་ཡོང་གི་ཡོད་རེད། ད་དེ་འཇིགས་པ་དེ་མིག་གིས་མཐོང་ཡག་གི་མེད་པ་བྱས། ཡིན་ནའི་ཁོ་ག་ལེ་ག་ལེ་ཡོང་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཚང་མ་ལ་རང་བཞིན་གྱིས་དངོས་དང་བརྒྱུད་ནས་ཅིག་དེ་participant བྱེད་བསྡད་ཡག་ཅིག་འཇིགས་པ་དེ་ལ། དེ་རིང་བ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་awareness རུ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད། བག་ཡོད་དྲན་ཤེས་བསྟེན་དགོས་ཡ་དེ་གལ་ཆེན་པོ་ཞིག 所以这种危险，我们说世界上有许多，那像是各种的灾难也好，各种的危险也好，譬如说战争好了，这造成了很多人的痛苦。那么还有就是疾病的这种危险，像是伊波拉病毒的流传传染，那这个也是一种造成了很大的灾难。但这些都是一些外在的危险，外在的一些灾难。我觉得更恐怖的还有一种是一种危险，是发自于我们内在的，它是慢慢发生的，很难察觉的。这种灾难或者说这种危险是什么？它就是嗔恨，或者说它就是一种不再关爱了，没有关爱之心，或者缺乏同理心。我觉得这个不再关爱，没有欠缺关爱之心，没有同理之心，这本身就是一个灾难，而这种灾难更加的恐怖，它不在外面，而是它在我们的内在、内心中慢慢的会发生，而且你是看不到它的，不知不觉的，它慢慢就形成了。所以很多时候，如果你不好好察觉的话，其实我们好像直接、间接的都在造成、制造出一个很大的灾难了。所以这是为什么我们说，随时你的心要保持一个觉知跟正念是很重要的。 བྱས་ཙང་སོ་སོ་རང་ཉིད་དེ་བདུད་ག་དུས་ཆགས་ཡོང་ཧ་གོ་མི་འདུག་ཆགས་ཚར་བའི་རྗེས་ལ་ཕྱི་དྲགས་རོ། དེ་འདྲ་ཡིན་དུས་ཙང་ད་དེ་འདྲ་ཡིན་དུས་ད་ལྟ་ནས་ག་རེ་ཞུ་བའི་ཅིག་བདུད་བཏུལ་ཟེར་ཡ་དེ་ཡང་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་གང་ལྟར་ཅིག་བག་ཡོད་དྲན་ཤེས་བསྟེན་ནས། ང་ཚོས་རང་གིས་རང་ལ་ཡ་ཅིག་ག་རེ་ཞུ་བའི། ད་ལབ་ཤེས་མི་འདུག་ད་གང་ལྟར་སེམས་ཤུགས་སྐྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་མང་པོ་ཞིག་ཞུ་ཤེས་མི་འདུག 所以我们哪一天会变成这个魔，真的说不准。但真的哪天自己变成了魔的时候，才发现的话，那就太迟了。所以就像之前谈到说，所谓的降服魔君啊，降魔，其实重点还是从自己要先做起，这比较重要。所以随时要保持一个正念跟觉知。那我想就也没办法再多说些什么了。希望大家都能够努力这样去做吧。 ད་དེ་ནས་སང་ཉིན་མི་འཁྲུགས་པའི་དབང་བསྐུར་ཡར་དེ་བཞིན་མི་འཁྲུགས་པའི། 明天会要给予的就是不动佛的一个灌顶。 ད་དེ་ཡང་ཀོན་ཕོམ་བྱས་ནས་ཡང་གཉིས་པ་བྱས་ཏན་ཏན་བཟོ་ཡིན་ད། ཡང་ཁ་སང་དེ། སྤྱན་རས་གཟིགས་དེ་དབང་དེ་ somehow disappeared. དེ་རིང་ཡིན་དུས་ཙང་ནས་ད་དེ་རིང་ཡང་བསྐྱར་ཀོན་ཕོམ་བྱེད། 所以在这里，我还是再次的跟大家做一个保证，一个确认啊，就是明天会给予不动佛的灌顶，所以不用担心会像是昨天的观音菩萨的灌顶消失在不知道哪里去了，并不会有这样的状况发生。 I'm looking for some funny things. Wondering. Oh no, nothing. ཨོ་དེ་རིང་དུས་ད། ཅི་ད་ནམ་རྒྱུན་ཕ་གིར་དེ་རྡོ་རྗེ་གདན་ལ་ཡང་ང་ཚོས་ཅིག་མི་འཁྲུགས་པའི་ད་རི་ཊི་རིཊ་དེ་འདྲ་ཞིག་ཡོད་རེད། དེ་བྱས་པའི་སྐབས་ལ་ཡང་ཨ་ནི་མི་འཁྲུགས་པའི་ཅིག་དབང་སྒྲུབ་བྱས་བྱས་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་དེ་རིང་ཡིན་དུས་ཙང་ནས་ད་གཙོ་བོ་དེ་ག་འདྲ་ཞུ་རེད། ད་གིན་ཞུས་པ་ནང་བཞིན་གྱི། Encourage ད་མཚམས་མཚམས་ཅིག་སེམས་ལ་ཡ་ཅིག་སྤྲོ་བ་སྐྱེ་ཡ་དང་ཅིག་སེམས་ལ་འགུལ་སྐྱོད་ཐེབས་ཡ་རུ་དེ་ཅིག་ཡང་རྒྱུ་རྐྱེན་འདྲ་མི་འདྲ་ལ་བརྟེན་ནས་ཅིག་འགུལ་སྐྱོད་ཐེབས་ཡ་རུ་ཅིག་ཡོང་འདུག་ག། མཚམས་མཚམས་ཅིག་བླ་མ་དང་ཡི་དམ་ལ་སོགས་པ་དེ་འདྲས་ཀྱི་ད་ཅིག་བྱིན་རླབས་ཟེར་ན་འདྲ་འདུག། དེ་འདྲས་ཀྱི་ཅིག་ཐུགས་རྗེ་དང་རང་གི་ཅིག་དད་པའི་སྟོབས་ལ་བརྟེན་ནས་ཨ་ནི་འགུལ་སྐྱོད་ཐེབས་ཡ་རུ་དང་། ཡང་ཁ་ཤས་ཅིག་སེམས་ཅན་ཅིག་ཕ་མ་སེམས་ཅན་རྣམས་ཀྱི་ད་ཅིག་ཁོ་རང་ཚོའི་གི་ཅིག་ཡང་བརྩེ་བ་ལ་སོགས་པ་ད་དེ་འདྲས་ལ་བརྟེན་བྱས་ཅིག་ཡང་དེ་ཚོའི་བཀའ་དྲིན་ལ་བརྟེན་བྱས་ཡང་ཅིག་སེམས་ལ་འགུལ་སྐྱོད་ཐེབས་ཡ་རུ་ཅིག་དེ་འདྲ་འདྲ་མི་འདྲ་བྱུང་བསྡད་འདུག། དེ་ཡིན་དུས་གཅིག་བྱས་ན་ཅིག་སེམས་ལ་ཡ་ད་རེས་ཀྱང་ཅིག་སེམས་ལ་ཡ་ཅིག་འགུལ་སྐྱོད་རུ་ཐེབས་བྱས་དེ་འདྲས་ཀྱི་ཐོག་ནས་ད་ག་རེ་ཞུ་ཅིག་འགྱུར་བ་ཅིག་འགྲོ་ཡ་ཅིག་ད་འགྱུར་བ་ཅིག་འགྲོ་ཡ་ཅིག་འགོ་ཚུགས་ཐུབ་ཡ་རུ་ཅིག་དེ་འདྲས་ཅིག་ཡོང་ཐུབ་རེད་བསམ་པའི་རེ་བ་ཡོད་ད། དེ་རེད། འོ་ཡ། 在往年平时的祈愿法会上，这个都有不动佛的闭关，所以针对不动佛的闭关的行者，我也会给予这个不动佛的灌顶。总之，我在想，这样的一个仪式或者说一个灌顶，它对我们是一种提醒，也是一种鼓励，让我们有一个机会能够感动，让我们有一个机会能够改变自己的心。那每个人的感动的点都可能不一样，那有的人可能是借由某位上师或者佛菩萨的他的一种示现而得到一种加持，他的大悲心的这种示现，而我们感觉有特殊的感觉，而因此感动。那也有的是，譬如说看到了众生，譬如说，父母对孩子的这种关爱之心，那么或者说你受到了众生的一些情况而你有所感动。总之，每个人感受感动的点是不同。我非常希望的是，这个透过明天的这个灌顶吧，那么，可以有一个机会让大家感动，升起一种感受，能够有所感动，希望是一个好的开始。